Aha Moment to Aha Momo གི་opening ceremony དེ་དེ་རིང་ཞོགས་ཀའི་ཆུ་ཚོད་10པའི་ཐོག་ལ་གནང་སོང་བ། ཨ་ནི་ང་རང་ཕ་གིར་བཅར་ཡིན། སྦྱིན་བདག་དེ་ང་ཚོ་མེ་ཌི་སན་ལ་བཞུགས་མཁན་བོད་མི་ཚོགས་མི་ཨ་ནི་ཨ་མདོ་ཡེ་ཤེས་ལགས་རེད། ཨ་ནི་ས་ཆ་དེ་ཨ་ནི་West Johnson Street Education Building ཡོད་རེད་བ། ཨ་ནི་ད་ག་རང་མདུན་དེ་འདུག་ཨ་ནི་ས་ཆ་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་བོད་མི་ཚོ་གང་མང་ཕེབས་རོགས་གནང་ཞུ་ཡ་ཡིན་རྒྱབ་སྐྱོར་ཐོག་ལ། ཨ་ནི་ཨ་ད་དེ་གཟིགས་ཞུ་བ་དེ་ཨ་ནི་ཁོ་རང་གི་ཨ་ནི་མོ་ཊ་དེ་ཕ་གི་པཱརྐ་གནང་བཞིན་པ་རེད་ཤག་ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས་ཟེར་རོགས་གནང་། དེ་རིང་གཞས་མ་ཀ་སི་ཊ་མར་དང་པོ་དེ་ཁོ་རང་རེད་ཤག་གཡང་འབུམ་ལགས་དང་ཨ་ནི་ཁོ་རང་ལས་རོགས། ཨ་ནི་ཉི་མ་དང་པོ་གི་གོན་ཆས་ཀྱི་ཨ་ནི། ཨ་ཧ་མོ་མོ་གི་ཨ་ནི་ཉོ་ཆ་དང་པོ་ཁོ་རང་བསྐྱོད་སོང་། ཁོང་དང་པོ་ཉོ་མཁན། ཟེར་བ་ན། དེ་ཞེ་མོ་དེ་དེ་ཤོག་ད་དེ་ལ་གྲངས་ཚད་ལོག་ད་ཨ་ཁུ་ཡེ་ཤེས། གྲངས་ཚད་བྲིས་གོང་། པར་རྒྱག་མོ་མོ་འདི། པི་ལེཊ་གསུམ། པི་ལེཊ་གསུམ། སེམས་དང་མ་སོང་ད་ད་ལྟ་ཡང་། ཁྱད་མར་ཨ་ནི་ཨ་ནི་ད་ཡིད་དུ་བཅུག་ཨ་ནི། མ་ཤེས་མདོག་ད། དེ་རིང་ཨ་མདོ་ཡེ་ཤེས་ཀྱི་ཨ་ནི་ཨ་ཧ་མོ་མོ་གི་ཨ་ནི་ཉི་མ་དང་པོ་རེད། གོན་ཆས་ཨ་ནི་ཡང་དེ་ལས་ཡིན། གོན་ཆས། ཨ་མདོ་ཡེ་ཤེས་ལགས། ཡ་བདེ་ཐང་ཡིན་ལགས། ཨོ་ཐུགས་རྗེ་ཆེ། ཨ་ནི་ཟླ་བ་ལང་ཚོ་ཡོད། ཡ་ཡ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡ་ད་མེད་ན་ཕ་རྒྱུ་དེ་བརྗོད་ཡ་མི་འདུག་ཡག་པོ་ཉོན་ཤིག་དེ་སུ་དང་ལབ་དགོས། དེ་ནས་མོག་གྲུ་བཙུགས་དེ་ནས་ཆུ་དེ། ཞིམ་ཤོས་རེད་ཤག་ཞིམ་ཤོས་རེད་ཤག་རེད་ཤག་ཞིམ་ཤོས་རེད་ཤག་ཤ་རྒྱབ་བྱས་ཟོས། ཞོག་ཁོག་རྒྱབ་བྱས་ཟོས། རེད་ཤག་ཞིམ་ཤོས་རེད་ཤག་སྐར་མ་15འི་ནང་ལ་མོག་མོག་དེ་ཚོས་ཚར་ད། བཀྲ་ཤིས་བདེ་ལེགས། དེ་ཡིན་པས། ཁྱེད་རང་གྲོད་ཁོག་ལྟོགས་འདུག་པས། མོག་མོག་ཟ་གི། ཚ་བོ་རེད་ད། སུའི་མཉམ་དུ་དགོས་པས། ད་དེ་ལ་མ་ཅི་ད་མཉམ་ཆ་ཡ་ཡོང་ཨ། ཁྲོ་ཤི་ཙི་དེ་མང་བར་ཉུང་བར་ཆུ་ལུ་དེ་ཚེ་རེ་ད་ད་གོ་རེད། ཤ་མོག་མོག་ཞོག་མོག་མོག་གོ་རེ་ཟེར་ནས་ལས་ཚ་གོ་རེ་མེད་ན་གོ་རེ་དེ་ཚང་མ་གོ་རེ། ཞིམ་པོ་ཡོད་ན་འདྲ་ཞིམ་མེད་ན་འདྲ་མོ་རང་ཚུགས་ཚུགས་ནས་སང་མེད་ན་འདྲ། ར་གྲོད་ཁོག་སྟོང་པ་ཚོ་དེ་གམ་གྱོ་མོག་ཞིམ་པོ་ཚ་པོ་དེ་འདྲ་ལ་ཟིན་དོ་མིག་ལོག་ད་ག་ཆེ། ཕ་རྒྱུ་དེ་བརྗོད་ཡ་མི་འདུག་ཡག་པོ་ཉོན་ཤིག་དེ་སུ་དང་ལབ་དགོས། དེ་ནས་མོག་གྲུ་བཙུགས་དེ་ནས་ཆུ་དེ་བླུགས་དེ་ནས་ཚོས་ཡ་གྲ་སྒྲིག་མོག་མོག་རེད་ཤག་ཞིམ་ཤོས་རེད་ཤག་ཡང་ཚལ་རྒྱབ་བྱས་ཟོས། མེད་ན་ཆུ་རག་རྒྱབ་བྱས་ཟོས། རེད་ཤག་ཞིམ་ཤོས་རེད་ཤག་གལ་སྲིད་མོག་མོག་བཟོ་མ་ཤེས་ན་ང་ཡོང་དོ་གཞས་དེ་མང་སྟ་ཤོག་ཨ། ཨ་ནི་ཙོང་དུ་དེ་མི་ཅི་ཤོག་གི་ཤ་ཐབ་ཏུ་སེམས་པ་སྐྱོ་གི་ཁྲོ་ཤི་ཙི་དེ་དཀའ་ལས་ཁ་ཆེ་ཨུ་ན་ཞིབ་ཅི་ཐོན་གི། ད་དཀའ་ལས་ཁ་ནས་ཉོ་ཡ་བསམ་ཡ་ཆོ་མེད་མི་འདུག་མོག་མོག་ཟེར་དུས་ང་ཁ་ཆུ་ད་ཞིབ་ཅི་ཤོག་གི། ཨ་མའི་སྲིད་ཀྱི་མ་མ་སི་ཀ་ས་ཤི་མི་འདུག་ལས་རྒྱུ་འབྲས་དུས་ཟིན་ཁོ་ཟིག་ཕན་ཐོགས་བསམ་དང་ཁ་སྐད་མེད་པའི་ཏེ་ཀི་ཙུ་བུ་ངོམ་ཆོ་ས་ཅེ་ཀེ། ཡིན་ནའི་ཁེ་ཡོད་མ་རེད་སེམས་ཁྲལ་མ་བྱེད་ཁ་ལས་ལོག་ནས་ཕ་སེ་ཡུ་ཤ་སོ་སོ་མྱང་གི་རེད། རྒྱུ་འབྲས་ཁོ་གི་རེད། ཕ་རྒྱུ་དེ་བརྗོད་ཡ་མི་འདུག་ཡག་པོ་ཉོན་ཤིག་དེ་སུ་དང་ལབ་དགོས། དེ་ནས་མོག་གྲུ་བཙུགས་དེ་ནས་ཆུ་དེ་བླུགས་དེ་ནས་ཚོས་ཡ་གྲ་སྒྲིག་ད་ཤེས་ད་ན་མ་རེད། ལ་ལ་ལ། ད་དོ་གི་འདུག་ག་མོག་མོག་ཚ་བོ་ཚ་མོ་ཁྲོ་ཙི་ག་ལ་རྒྱག་ཤོག་ལ་ལ་ལ། ད་དངོས་གནས་ཡིན་ད། བ་བུ་ཞེ་ལ་ཉེ་པོ་གནང་གོ། མོག་མོག་རེད་ཤག་ཞིམ་ཤོས་རེད་ཤག་ཤ་རྒྱབ་བྱས་ཟོས། ཞོག་ཁོག་རྒྱབ་བྱས་ཟོས། རེད་ཤག་ཞིམ་ཤོས། བཅུད་རེད་ཤག་སྐར་མ་15འི་ནང་ལ་མོག་མོག་དེ་ཚོས་ཚར་ད། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། ཁྱེད་རང་གྲོད་ཁོག་ཧང་ད་ལྟོགས་ཀྱི་འདུག་གས། ད་དུང་ཡོད་ད། སུའི་སྣོན་པས་དགོས་གས། ད་དེ་ལ་མ་ཅི་ད་མཉམ་ཞིག་རྒྱག་ཡོང་། ད་ཤ་མོག་འཁྱེར་ཤོག་ད་ཤ་མོག་འཁྱེར་ཤོག་ཧེ། ད་ཤོ་མོག་འཁྱེར་ཤོག་ད་ཤོ་མོག་འཁྱེར་ཤོག་ཧེ། ད་ཆུ་མོག་འཁྱེར་ཤོག་ད་ཆུ་མོག་འཁྱེར་ཤོག་ཚལ་མོ་ཚལ་མོ་འཁྱེར་ཤོག་ཚལ་མོ་ཚལ་མོ་འཁྱེར་ཤོག་མོག་མོག། རེད་ཤག་ཞིམ་ཤོས་རེད་ཤག་ཡང་ཚལ་རྒྱབ་བྱས་ཟོས། མེད་ན་ཆུ་རང་རྒྱབ་བྱས་ཟོས། རེད་ཤག་ཞིམ་ཤོས་རེད་ཤག་གལ་སྲིད་མོག་མོག་ཟས་ཚར་སོང་ཁྱེད་ཚོ་མུ་ཀྲུ་ཀྲུ་ཡ་དེ་མ་བརྗེད་པ་བྱེད་ལ།